ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་གསན་གཟིགས་གནང་མཁན། ཨ་ནི་དམིགས་བསལ་བོད་ནང་ཡོད་མཁན་བོད་མི་ཚོ་ཡིན་ན་རེད། ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཡ་བོད་མི་ཡོད་མཁན་ཚོ་ཡིན་ན་རེད། ཚང་མ་ལོ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་བྱས་བྱས། ངའི་མིང་ལ་ཡ་དགོངས་པ་ཚེ་བརྟན་དངོས་གྲུབ་ཟེར་གྱི་ཡོད། ང་སྐད་ཆ་བཤད་ས་དེ་ད་ལྟ་ང་སུད་སི་ནས་བཤད་ཀྱི་ཡོད། ཨ་ནི་དེ་རིང་ང་སྐད་ཆ་བཤད་དགོས་ཡ་གི་དོན་དག་གཙོ་བོ་གཅིག་ག་རེ་ཡིན་ཟེར་ན། ད་ལྟ་ད་སང་ཉིན་གནངས་ཉིན་ནས་ང་རང་ཚོ་བཙན་བྱོལ་གཞུང་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་ད་ཚོགས་འདུ་ཚོགས་ཀྱི་ཡོད་རེད། དེ་ཚོགས་འདུ་ཚོགས་པའི་སྐབས་ལ་ཡ་ཨ་ནི་གྲོས་ཚོགས་ཚོགས་ཀྱི་ཡོད་རེད། དེ་ཚོགས་པའི་སྐབས་ལ་ཡ་དེ་ནི་རེ་སྐུལ་ཞུ་ཡ་ཡིན། ད་ལོ་མང་པོ་ཅིག་གི་རིང་ག་ལ་ཡ་ད་ལྟ་སྤྱི་འཐུས་དེ་གས་དེ་ཅིག་ཡ་གའི་ཚོགས་འདུ་ཚོགས་པའི་སྐབས་ལ་ཡ་ཅིག་ང་ཚོ་མི་མང་གིས་ཡར་ལྟ་བའི་སྐབས་ལ་ཡིན་ན་རེད། ད་ང་རང་གི་ཚོར་བ་ཐོག་ནས་བཤད་པ་ཡིན་ན་ག་དུས་ཡིན་ནའི་སེམས་འཚབ་བྱེད་དགོས་ཡ་ཅིག་གནས་ཚུལ་དེ་འདྲ་ཅིག་བྱུང་སོང་། ག་དུས་ཡིན་ནའི། བྱས་ཙང་ད་སྐད་ཆ་བཤད་དགོས་བཤད་དགོས་བསམ་ད་ཡུན་རིང་པོ་ཕྱིན་སོང་། ཡིན་ནའི་ད་ལྟ་བར་དུ་སྐད་ཆ་བཤད་ཐུབ་མ་སོང་། ཅིག་ད་ཏོག་ཙམ་དྲག་འགྲོ་མ་ངེས་དྲག་ཏུ་འགྲོ་མ་ངེས་བསམ་བྱས་རེ་བ་རང་བརྒྱབ་བྱས་འདུག་སེ་ལྷག་སོང་། ད་ཁ་སང་དགོང་དག་བསམ་བློ་མང་པོ་བཏང་པས། སོ་སོའི་བསམ་པ་དེ་ཡ་ང་རང་ཚོ་སྤྱི་འཐུས་རྣམ་པ་ཚང་མ་ལོ་ལ་ཡ་ད་ཅིག་རེ་སྐུལ་ཞུ་ཡ་དེ། ང་རྒྱལ་སྤྱིའི་མ་དངུལ་ཕུལ་བསྡད་མཁན་བོད་པ་རྩམ་ཟན་པ་ཅིག་ཡིན་དུས། ང་ལ་ཡ་ཏན་ཏན་འདི་གའི་ཐོབ་ཐང་ཅིག་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་འདི་ག་ལ་ཡ་སོ་སོ་ཡིན་ནའི་སེམས་འཚབ་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན། སོ་སོ་བོད་པ་ཡིན་བསམ་པའི་གི་བསམ་བློ་དེ་ཤུགས་ཆེན་པོ་ཡོད་ཙང་། འདི་གི་ད་རེ་སྐུལ་ཞུ་ཡ་དེ་འགན་ཅིག་ཡིན་བསམ་བྱས། རྒྱལ་བ་རིན་པོ་ཆེ་རྟག་པར་གསུང་བའི་གསུང་གི་རེད་ལ། ཁྱེད་རང་ཚོ་བོད་པ་ཚང་མ་ལོ་ལ་ཡ་ཨ་ནི་དེ་འགན་ཡོད་རེད་ད་ཟེར་བྱས་བྱས། རྟག་པར་དེ་འདྲས་ཅིག་གསུང་གི་རེད། མི་རེ་རེ་ལ་སོ་སོའི་འགན་ཡོད་རེད་ཟེར་བྱས་བྱས་གསུང་གི་རེད། བྱས་ཙང་ཀ་ད་དེ་རིང་ང་འདི་འགན་ཡོད་པ་དེ་ངས་ང་རང་གི་བསམ་པ་ད་འདི་ཡ་ཅིག་ཞུས་ས་སྤྱི་འཐུས་རྣམ་པ་ཚོ་ཚང་མ་ལོ་ལ་ཡ་ངས་ཞུ་གི་ཡོད། དེ་ཟེར་དུས་ཙམ་པ་ལ་ཡ་སྤྱི་འཐུས་རྣམ་པ་ཚང་མ་ལོ་ལ་ཡ་སྐྱོན་ཡོད་རེད། ང་དེ་འདྲས་ཞུ་གི་མེད། ངས་སྤྱི་ཡོངས་ཀྱི་སྐད་ཆ་བཤད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡ་སྤྱི་འཐུས་རྣམ་པའི་ནང་ལ་ཡ་ཁག་ཅིག་ད་ལྟ་ད་རྟག་པར་ཅིག་དཀའ་ངལ་གཅིག་པ་གཅིག་སྒང་ལ་ཡ་སྐོར་ར་བརྒྱབ་བྱས་བསྡད་བསྡད་པ་མ་གཏོགས། ང་རང་ཚོའི་གི་རྩ་དོན་སྒང་ལ་ཡ་གོམ་པ་རྒྱབ་ཡ་དེ་རྒྱབ་མ་ཐུབ་པ་བྱས། དེ་དཀའ་ངལ་ད་ལྟ་ཆེ་ཤོས་ཅིག་ངས་མཐོང་གི་འདུག་མང་གཙོ་ཡིན་པ་ཅིག་ལ་ཡ་དམངས་གཙོའི་གི་འགྲོ་ལུགས་འགྲོ་སྟངས་དེ་ཚོ་རྣམ་པ་ཚོ་དངོས་གནས་བྱས་ན་ཁྲིམས་བཟོ་བ་ཡིན་དུས། ཁྲིམས་བཟོ་མཁན་ཡིན་དུས་རྣམ་པ་ཚོས་མཁྱེན་དགོས་ཡ་ཅིག་རེད། ཡིན་ནའི་ཅིག་གནང་སྟངས་འདི་ཁོ་རྦད་དེ་ཕྱི་ཐང་ལོག་བསྡད་རྒྱུ་བཟོ་འདྲ་ཅིག་དེ་འདྲས་མཚམས་མཚམས་ང་རས་མཐོང་གི་འདུག་དེ་ཡང་སེ་ཡང་སེ་དེ་འདྲས་ཅིག་ཡོང་བསྡད་དུས་ཨ་ནི་སེམས་འཚབ་ཡོང་གི་འདུག་ད་ང་རང་གཅིག་པོ་མ་རེད། ང་རང་གཡས་གཡོན་མང་པོ་ཅིག་གིས་སེམས་འཚབ་ཡོང་གི་འདུག་ད་ཡང་ཚོགས་འདུ་ཚོགས་པར་ད་ཡང་ག་རེ་བྱེད་ཀྱི་ཡོད་ན་ཟེར་བྱས་སེམས་འཚབ་གནང་བསྡད་མཁན་འདི་འདྲས་ད་དཔེ་མང་པོ་འདུག་ཞུས་ཙང་ད་དེ་རིང་ང་རང་ད་སོ་སོ་རང་དོན་བྱས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཡ་ཐུགས་རྗེ་གཟིགས། ཅིག་ཁྱེད་རང་ཚོ་སྤྱི་འཐུས་ཡར་སླེབས་ཚར་ནས། སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་བཞུགས་ཚར་བའི་སྐབས་ལ་ཡ་ད་སྤྱི་འཐུས་ཀྱི་འོས་ཐོབ་ཞབས་བཀྱག་སྒང་ལ་བཞུགས། ལྷག་དོན་དུ་གྲོས་ཚོགས་ཀྱི་ཞབས་བཀྱག་འདི་སྒང་ལ་བཞུགས་པའི་སྐབས་ལ་ཡ། ཆོལ་ཁ་ཆོས་ལུགས་དང་གང་ཟག་གཅིག་གཉིས་གཅིག་གི་ཕྱོགས་རིས་སྒང་ལ་འགྲོ་བ་ཡིན་ན། དེ་མ་འོས་པ་ཅིག་རེད་ད། ད་ང་ཚོ་མི་ཐེབས་ཆག་ཅིག་གིས་ཡར་ཞུ་དགོས་དུས། ད་འུ་ཐུག་པའི་སྐད་ཆ་རེད། དེ་ཡིན་དུས། དེ་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་དཔེར་ན་ཁྱེད་རང་ཚོ་ད་སང་ཉིན་གནངས་ཉིན། སང་ཉིན་རི་ཇི་སི་ཊར་བྱས་གནངས་ཉིན་ཀ་ནས་ད་ཕལ་ཆེར་ཚོགས་འདུ་འགོ་བཙུགས་དགོས་རེད། དེ་བཙུགས་དུས་ཙམ་པ་ལ་ཡ་ད་ཉི་མ་དགུ་རིང་ག་ཚོགས་འདུ་ཡོད་རེད། ཐུགས་རྗེ་གཟིགས། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། བོད་རྩ་དོན་རང་གི་དོན་དག་མ་གཏོགས། དགའ་མིན་དགའ་མདོག་གི་བཀའ་མོལ་དེ་རྩ་བ་ཉིད་ནས་མ་གནང་རོགས་གནང་། ཁྱེད་རང་ཚོ་གནང་གི་མེད་གསུང་གི་འདུག་ག་དུས་ཡིན་ནའི་ད་ག་རང་གསུང་གི་འདུག་ཡིན་ནའི་དེ་ང་ཚོ་ལྐུགས་པ་རང་མ་རེད་ད། ང་ཚོ་མི་མང་འདི་གས་ཀྱིས་མ་ཤེས་པ་ཡང་མ་རེད། གནས་ཚུལ་འདི་ཚོ་ང་ཚོ་མི་རེད། ཚོར་གི་རེད། དེ་ཡིན་དུས་རྣམ་པ་ཚོ་ཐུགས་རྗེ་གཟིགས། ད་ཁ་སང་གི་ཉིན་ཁྱེད་རང་ཚོ་སྤྱི་འཐུས་རྣམ་པ་ཚོ་ད་ལྟ་ཕྱག་ལས་དེ་འདྲའི་འབོད་སྐུལ་ཞུ་ཡ་དེ་འདྲའི་ཁ་སང་ཉི་མ་ཁྱེད་རང་ཚོ་ཚོགས་འདུའི་ནང་ལ་ཡ་ཐག་གཅོད་བྱུང་བ་ནང་བཞིན་ཁྱེད་རང་ཚོ་ཕར་ཚུར་གཅིག་གཅིག་མཉམ་རུབ་བྱས་བྱས་ཧུར་ཐག་པ་ཐག་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ངོས་ནས་འབྲས་བུ་ག་འདྲ་ཐོན་མ་ཐོན་ཟེར་ཡ་དེ་ང་ཚོ་གཅིག་པོ་གཅིག་གིས་ལབ་ཐུབ་ཀྱི་མ་རེད། དེ་མི་ཁོ་རང་ཚོ་ཕ་གིའི་ང་ཚོ་འབོད་སྐུལ་ཞུ་ས་གིས་ཕྱག་ལས་ག་འདྲ་གནང་མ་གནང་དེ་ལས་ཏན་ཏན་རག་ལས་ཀྱི་རེད། ཡིན་ནའི་འདི་ཧུར་ཐག་པ་ཐག་གནང་སོང་། འདི་གནང་བ་ནང་བཞིན་ཅིག་གིས་ད་ད་ལྟ་བར་དུ་ཚར་བ་ཚར་བ་རེད། ད་ད་ལྟ་ཚོགས་འདུ་འདི་དེ་རིང་འདི་ནས་འགོ་བཙུགས་བྱས་ཐུགས་རྗེ་གཟིགས། ང་ཚོས་བློས་བཀལ་ཐུབ་ཡ་ཅིག་སྤྱི་འཐུས་རྣམ་པ་ཚོས་གནང་རོགས་གནང་ཟེར་བྱས་བྱས། འདི་གཅིག་ང་ཞུ་འདོད་བྱུང་། ག་རེ་ཟེར་ན་ཚོགས་འདུ་ཚོགས་ཚར་དུས་ཞུས་པ་ཡིན་ན་ཡང་ཁོ་ཏག་ཏག་བསྡད་ཀྱི་མི་འདུག་ག་ད་ཁོ་སང་ཉིན་གནངས་ཉིན་རང་ཡིན་དུས། དེ་ནི་སྐད་ཆ་ཁོ་གསོལ་བ་ཅིག་ཞུས་པ་ཡིན་ན། ཕལ་ཆེར་སྤྱི་འཐུས་རྣམ་པ་ཚོས་ཀྱི་ཅིག་གི་སེམས་ཀྱི་ནང་ལ་ཡ་ཟུག་པ་མེད་འགྲོ་བསམ་བྱས་དེ་རིང་ཞུ་དགོས་བྱུང་ཞེས་འོ་དེ་ཞུ་ཡ་ཡིན། ལྷག་དོན་དུ་ངས་ང་རང་གི་འདུག་ལྟ་བསྡད་དུས་ཙམ་པ་ལ་ཡ། ད་ལྟ་སྤྱི་འཐུས་ནང་ལ་ཡིན་ནའི་རེད། སྤྱི་འཐུས་ཚང་མ་ཞུ་གི་མེད། སྤྱི་འཐུས་ཁག་ཅིག་གི་ནང་ལ་ཡ། ཏན་ཏན་སོ་སོ་དགའ་མོས་དགའ་ཐོག་དང་། ཨ་ནི་ཕྱོགས་རེས་སྒང་ལ་འགྲོ་གི་ཡོད་པ་ཅིག་ཧ་ལས་པའི་གསལ་པོ་ཅིག་ང་ཚོ་མཐོང་གི་འདུག་དེ་གཅིག་པོ་མ་ཡིན་པ་ད་ལྟ་ང་ཚོ་མི་མང་གི་ནང་ལ་ཕྱོགས་རེས་སྒང་ལ་འགྲོ་བསྡད་མཁན་དེ། སླེབས་བསྡད་ཀྱི་ཡོད་པ་དེ་ང་ཚོས་གསལ་པོ་མཐོང་གི་འདུག་སྤྲང་ར་གི་སྐད་ཆ་བཤད་བསྡད་མཁན་མང་པོ་ཅིག་འདུག་བ། བྱབ་ཆུང་ཞེ་པོ་ཞིག་དེ་འདྲས་དངོས་གནས། སྤྲང་ར་གི་སྐད་ཆ་བཤད་ཡ་ཟེར་ཡ་དེ་ངས་སྐད་ཆ་དེ་དོན་དག་ག་རེ་བཤད་ཀྱི་ཡོད་ཟེར་ན་བོད་སྤྱི་པ་ལ་ཕན་མ་ཐོགས་པའི་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། འོ་དེ་སྤྲང་ར་གི་སྐད་ཆ་དེ་ཞུ་གི་ཡོད། གཞན་སྤྱིར་བཏང་མི་སོ་ཤལ་མི་ཌི་ཡ་ཟེར་དུས་ཙམ་པ་ལ་ཡ། ཡིན་དང་ཡིན་བེད་སྤྱོད་ཡག་པོ་དེ་འདྲས་ལ་བཏང་པ་ཡིན་ན། འོ་ད་བཀྲ་ཤིས་བདེ་ལེགས་རེད་ད། ང་རང་ཚོ་མི་མང་ཡིན་ནའི་བཀྲ་ཤིས་བདེ་ལེགས་རེད། ཨ་ནི་སྤྱི་འཐུས་ཡིན་ནའི་སྐད་ཡིན་དང་ཡིན། ད་དེ་གས་དེ་ང་ཚོ་ཏན་ཏན་ཡར་རྒྱས་ཤིག་བཏང་དགོས་ཀྱི་འདུག་མ་གཏོགས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བརྟན་བཞུགས་ཕུལ་རེད་བ། བརྟན་བཞུགས་གཅིག་པོ་གཅིག་གིས་ང་ཚོ་བོད་རྩ་དོན་ཐོག་དེ་ཡར་རྒྱས་འགྲོ་ཡ་ཅིག་མ་རེད་ད། བརྟན་བཞུགས་ཕུལ་བ་ནང་བཞིན་བརྟན་བཞུགས་ཕུལ་བའི་ཉིན་མོ་ནས་ཅིག་ང་རང་ཚོ་ལ་ཡ་དམ་བཅའ་ཅིག་ཡོད་རེད་བ། དམ་བཅའ་དེ་གས་དེ་ང་ཚོ་རྟག་པ་གཅིག་པ་དེ་རེད་བ་དངོས་གནས་བྱས་ན། དམ་བཅའ་དེ་ང་རང་ཚོས་ཟིན་མ་ཐུབ་པ་བྱས། ཨ་ནི་བརྟན་བཞུགས་ཕུལ་བརྟན་བཞུགས་ཕུལ་ཨ་ནི་མིང་འདྲ་མི་འདྲ་ཐོག་ནས་བརྟན་བཞུགས་ཕུལ། ད་འདི་ང་རང་ཚོ་གཟབ་གཟབ་གནང་དགོས་འདུག་བརྟན་བཞུགས་ཕུལ་བ་ནང་བཞིན་སྐྱབས་མགོན་རིན་པོ་ཆེས་རྟག་པར་གསུང་གི་འདུག་བ། ངས་སྐད་ཆ་བཤད་པ་དེ་ཉན་ན་ཨ་ནི་ད་རང་འགྲིག་གི་འདུག་ཟེར་བྱས་སྐུ་མདུན་ཐུགས་མཉེས་པོ་ཡོང་གི་ཡོད་རེད་བ། འདི་བརྟན་བཞུགས་དངོས་གནས་དེ་རེད་བ། བོད་སྤྱི་པའི་དོན་དག་བྱས་པ་ཡིན་ན་དེ་བརྟན་བཞུགས་རེད་ད། གཙོ་བོ་གཙོ་བོ་ཅིག་ད་ལྟ་སྤྱི་འཐུས་ཚོ་ལ་ཡང་ངས་ཞུ་ཡ་ག་རེ་ཞུ་གི་ཡོད་ཟེར་ན། ཁྱེད་རང་ཚོ་ཡར་ཆིབས་བསྒྱུར་གནང་དུས། ནང་ལོགས་ལ་ཡང་རྐུབ་མ་བཙུགས་གོང་ནས་དང་པོ་ཡར་འཛུལ་དུས་ནས་སྒོ་ད་སྤྱི་འཐུས་ཀྱི་ཚོགས་ཁང་ནང་ལོགས་ཡང་མ་འཛུལ་སྔོན་ནས་བསམ་བློ་ཡག་པོ་ཞིག་བཏང་། དེ་རིང་ང་ཡར་ཕྱིན་བྱས་བོད་རྩ་དོན་གྱི་དོན་དག་བྱེད་ཀྱི་ཡིན། རེད་པ། ཕྱོགས་རིས་མེད་པའི་ཐོག་ནས་བློ་གཟུ་ལ་གནས་ནས་རེད་ད། དེ་སོ་སོ་ཆོལ་ཁའི་ཐོག་ནས་ཡར་སླེབས་ཡོད་ན་རེད། ཆོས་བརྒྱུད་ཐོག་ནས་ཡར་སླེབས་ཡོད་ན་རེད། ཡ་གི་སྒང་ལ་རྐུབ་བཀྱག་སྒང་སླེབས་ཚར་དུས་བོད་རྩ་དོན་རང་གི་དོན་དག་ལ་ཡར་ཨ་ནི་གནང་གི་ཡིན་ཟེར་བྱས་བློ་གཙང་མ་བྱས་བྱས་དངོས་གནས་ཡིན་ད། འདི་གནང་རོགས་གནང་ཟེར་བྱས་ངས་ཞུ་ཡས་ཡོད། ང་རང་གི་མཐོང་ཚུལ་ནང་ལ་མཚམས་མཚམས། དེ་ངའི་མཐོང་ཚུལ་རེད། མི་སྤྱི་འཐུས་ཀྱི་ནང་ལས་ཁག་ཅིག་གིས་ངས་འདི་འདྲ་མཐོང་གི་འདུག་མང་ང་ཚོ་མི་མང་གི་ནང་ལས་སྤྲང་ར་གི་སྐད་ཆ་བཤད་མཁན་འདི་འདྲ་ད། བཤད་ཡ་དེ་པེ་ཅིན་ད་སོ་སོ་གི་ཕྱོགས་རིས་བྱས་བྱས་རེད་བ། ཅི། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་དང་ད་ལྟ་ཡིན་བསྡད་པའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་རྒྱབ་སྐྱོར་ཡིན་མདོག་མདོག་བྱས་བྱས། ང་ཚོ་བོད་པའི་གི་རྩ་དོན་ནང་ལ་གནོད་ཀྱི་འདུག་ད་ཁྱོད་རང་ཚོ་ཕྱོགས་རིས་བྱས་ནས། བདེན་པ་ཡོད་ན་ཡིན་དང་ཡིན་གསུང་ཆོག་རེད། ཡིན་ནའི་གསུངས་པའི་སྐབས་ལ་བཀའ་མོལ་གནང་སྟངས་འབྱོར་བ། དཔེར་ན་སྤྲང་ར་གི་མི་དེ་ཚོ་ལ་ང་བཤད་མ་བཤད་ཆོ་ཡོད་མ་རེད། ད་ཡིན་ནའི་སྤྱི་འཐུས་ཚོ་ལ་ཡང་ངས་ག་རེ་ཞུ་དགོས་ཟེར་ན། ཡ་གི་བཀའ་མོལ་གནང་པའི་སྐབས་ལ་ཡ། ཡ་རབས་བཟང་སྤྱོད། དངོས་གནས་སོ་སོས་སོ་སོས་ཀྱི་དངོས་གནས་བློ་ཟུར་དུ་གནས་བྱས་བཀའ་མོལ་གནང་། གཅིག་གིས་གཅིག་ལ་གུས་བརྩི་གནང་། གུས་བརྩི་མ་གནང་པ་ཡིན་ན། ཁྱེད་རང་ཚོ་བཀའ་མོལ་གནང་དུས་ཙམ་པ་ལ་ཡ་ཕྱོགས་རིས་སྒང་ལ་འགྲོ་གི་ཡོད་པ་དེ་སྐད་ཤུགས་ཆེ་ཆེར་འགྲོ་གི་ཡོད་པ་ཅིག་ང་ཚོས་མཐོང་བསྡད་ཀྱི་འདུག་སྐད་ངན་རྒྱབ་ཡག་ཟེར་འདུག་འོ་འདི་ཡས་ད་སྤྱི་འཐུས་ནང་ལ་ཡང་སེ་ཡང་སེ་སླེབས་བསྡད་ཀྱི་འདུག་བྱས་ཙང་ད་དེ་ཚོའི་གི་རིགས་དུ་ང་ཚོ་ཏན་ཏན་སྤྱི་འཐུས་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་རོགས་གནང་ཟེར་བྱས་ངས་དེ་རིང་དེ་ཞུ་དགོས་རྒྱུ་མཚན་གཅིག་དེ་ཡིན། སྲིད་སྐྱོང་ཡིན་ན་རེད། སྲིད་སྐྱོང་ཟུར་པ་ཡིན་ན་རེད། ཕེབས་པ་རེད། ཡང་ཕར་ཐེག་གི་རེད་རེད་བ། ཡང་སྲིད་སྐྱོང་གསར་པ་སླེབས་ཀྱི་རེད། སྲིད་སྐྱོང་ཁོ་རང་ཚོ་བཞུགས་པའི་སྐབས་ལ་སུ་ཡིན་ནའི་སྲིད་སྐྱོང་དེ་རྩ་ཆེན་པོ་རེད། ཡིན་ནའི་སྲིད་སྐྱོང་ཕེབས་ཚར་དུས་ཙམ་པ་ལ་ད་ཁོ་ཚུར་ཡོང་གི་རེད་འགྲོ་གི་རེད། རྩ་ཆེ་ཤོས་དེ་ག་རེ་རེད། རྩ་ཆེ་ཤོས་དེ་ང་ཚོ་བོད་ཀྱི་འཐབ་རྩོད་དེ་རེད་ད། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་གནང་། ད་ལྟ་མཚམས་མཚམས་ཅིག་ང་ཚོ་མི་ཐེབས་ཆག་སློབ་སྦྱོང་མེད་སྐྱོ་གི་ཡ་ཅིག་ ཞུ་དགོས་ཡ་དེ་ཚོ་ད་འུ་ཐུག་ཐབས་ཟད་རེད་ད། དངོས་གནས་བྱས་ན་ང་ཚོ་འདྲ་བོ་རྣམ་པ་ཚོ་ནས་མར་བཀའ་ཉན་དགོས་ཡ་ཅིག་རེད་དེ། ད་ལྟ་དེ་འདྲ་མཐོང་མི་འདུག་ད། སྤྱི་འཐུས་ནང་ལ་དཔེ་ཉུང་ཙམ་རེད་ཤག་ཅིག་བློ་ཟུར་དུ་གནས་སྐྱོ། དངོས་གནས་ཁོ་རང་བསམ་ཚུལ་དངོས་གནས་རང་སྟོན་ཡིན། གཅིག་གིས་གཅིག་ལ་ཡ་གུས་བརྩི་བྱེད་མཁན་དེ་དཔེ་ཉུང་ཉུང་འདུག་ད། དེ་ཡིན་དུས་ཐུགས་རྗེ་གཟིགས། ད་ལྟ་ཨ་ལེ་གཉིས་ལ་རྒྱ་མི་ལ་འཚོལ་ཡ་དེ་ང་ཚོ་གནས་ཚུལ་གཅིག་རེད། དེ་ནས་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་ང་རང་ཚོ་ནང་ཁུལ་རུག་རུག་ག་འདྲས་བྱེད་དགོས་ཀྱི་འདུག་ང་ཚོ་དཔེར་ན་དམངས་གཙོ་ཟེར་ཡ་དེ་ནང་ལ་ཡ་རང་བཙན་གཙང་མ་ཡོང་ཆོག་གི་རེད་པ། ཨ་ནི་དབུ་མའི་ལམ་ཡིན་ད་ཡིན། ད་དེ་ང་ཚོ་འདིའི་གི་དོན་དག་ལ་རྩོད་རྒྱབ་བསྡད་ནས་ཆོག་མི་འདུག་བ། བོད་དོན་འཐབ་རྩོད་སྒང་ལ་ཡང་ག་རེ་བྱེད་ཡ་འདུག་མཉམ་རུབ་ཀྱིས་ག་རེ་བྱེད་ཡ་འདུག་རེད་བ། སོ་སོ་སོའི་གི་ལྟ་བ་དེ་སོ་སོ་ལྟ་བ་རེད། ཡིན་ན་ཡང་སྤྱི་འཐུས་སྒང་ལ་སླེབས་ཚར་དུས་ཙམ་པ་ལ་ཡང་སྤྱི་འཐུས་སྐབས་ལ་བབས་པའི་ཁོ་རང་ག་ཟེར་རེད། ཐག་གཅོད་ག་རེ་བྱུང་ཡོད་པ་ད་འདིའི་སྒང་ལ་བཀའ་མོལ་གནང་ན་ཡག་པོ་འདུག་བ། དེ་སོ་སོ་སྒེར་ལ་ཐད་དུས་ཙམ་པ་ཁྱད་པར་ག་གེ་ཅིག་ཡོད་མ་རེད་བ། ཨོ་དེ་ཡིན་དུས་ཡི་གེ་ནང་ཡོད་པའི་སྐབས་ལ་ཡ་ཚོགས་འདུ་ཚོགས་པའི་སྐབས་ལ་ཐུགས་རྗེ་གཟིགས་རྣམ་པ་ཚོ་ད་ང་ཚོ་མི་ཕལ་མ་དེ་འདྲས་ཀྱིས་ད་ཡ་རེ་སྐུལ་ཞུས་ཡོང་དུས་ཨ་ནི་དེ་ལ་ཡ་རྒྱུ་མཚན་ཏན་ཏན་ཡོད་རེད། རྣམ་པ་ཚོ་མཁྱེན་པའི་བདག་པོ་རྐྱང་རྐྱང་ཅིག་རེད། ཨ་ནི་སྐུ་མཁྱེན་མཁྱེན་པ་གནང་རོགས་གནང་། མ་གཞི་ཁ་སང་སྤྱི་འཐུས་ད་ལྟ་ཚོགས་དྲུང་ནས་ད་ལྟ་ཡི་གེ་ཅིག་འདུག་ག་ལ། ད་ལྟ་རྒྱུན་ལས་ནས་ཨ་ནི་ཡི་གེ་ཅིག་བཀྲམ་བྱས་ཨ་ནི་བསམ་ཚུལ་ཡོད་ན་ཡར་བསྡུས་ཤོག་བྱས་བྱས་གསུངས་ཤག་ཧ་ལས་པའི་ཡག་པོ་དངོས་གནས་ཐུགས་རྗེ་གནང་ཞུ་གི་ཡིན། ད་དངོས་གནས་ཅིག་དགོངས་པ་བཞེས་ཀྱི་འདུག་བསམ་པའི་གི་རེ་བ་འདྲ་ཅིག་སླེབས་སོང་། ད་དེ་སླེབས་ས་དེ་ག་གི་ཅིག་སླེབས་ཀྱི་ཡོད་མེད་དེ་ཏན་ཏན་ད་ལྟ་ཚོགས་འདུ་འདི་སྐབས་ལ་ཡ་ཏན་ཏན་ང་ཚོ་ཡག་ག་ཅིག་མཁྱེན་གྱི་རེད་དྲན་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཡག་པོ་ཡོང་པའི་གི་རེ་བ་ཞུ་གི་ཡོད། དེ་ཁ་སང་གནང་བ་དེ་ལ་ཡ་ཐུགས་རྗེ་གནང་ས་རེད་བ། ཅིག་གནང་བ་ཙམ་གྱིས་ཨ་ལས་ཉེ་ལ་ཡག་པོ་རེད་དྲན་གྱི་ཡོད། དེ་ཡིན་ནའི་འདི་ལས་དྲག་ཅིག་ད་དངོས་གནས་གནས་ཚུལ་དངོས་གནས་ཅིག་ཆགས་ཡོང་དུས་ཙམ་པ་ལ་ཡ་རྩ་དོན་རང་གི་དོན་དག་ལ་ཡ་ཕན་ཐོགས་པའི་གི་ཕྱག་ལས་ཅིག་གནང་པ་ཡིན་ན་ཏན་ཏན་དེ་ལ་ཡ་ནུས་པ་ཡང་ཐོན་གྱི་རེད་ལ་ཡ། ད་ལྟ་དེའི་ནང་ལ་ཡ་ང་ཚོའི་སྤྲང་རག་གི་སྐད་ཆ་བཤད་བསྡད་མཁན་དེ་འདྲས། ང་ཚོའི་ནང་ལ་སྤྲང་རག་གི་ལ་སྐད་ཆ་བཤད་བསྡད་མཁན་དེ་འདྲས་མང་པོ་ཞིག་འདུག་བ། ཆོ་མེད་པའི་སྐད་ཆ། སོ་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 སྲིད་སྐྱོང་ཡིན་ན་རེད། སྲིད་སྐྱོང་ཟུར་པ་ཡིན་ན་རེད། འདི་ག་རང་ལ་ལྡིར་བྱས། ཨ་ནི་དེ་ལ་ཡ་རྒྱབ་སྐྱོར་ཡིན་མདོག་མདོག་བྱས། ང་ཚོ་སྤྱི་པའི་གི་གནས་ཚུལ་ཚང་མ་རྡོག་རྫིས་བཏང་གི་འདུག་བ། ད་དེ་ཚོ་སྐུ་མཁྱེན་མཚམས་བཞག་རོགས་བྱེད། ཆོ་མེད་པ་རེད། ད་དེ་ཚོ་སྐད་ཆ་འདི་ཚོ་བྱབ་ཆུང་རེད་བ། ལ་དུས་ཚོད་འཕྲོ་བརླག་འགྲོ་གི་རེད་བ། མིའི་མི་ཚེ་ཟེར་ཡ་དེ་དུས་ཚོད་དཔེ་ཐུང་ཐུང་རེད་ད། ཨ་ནི་རྗེས་མ་མར་ཕྱི་བལྟས་ལོག་བྱས་མར་ཕྱི་ལྟ་ཡོང་དུས་ཨ་ཁ་ད་ངས་དཔེ་ཡག་པོ་བྱས་མི་འདུག་བསམ་ན། མིག་ཆུ་འཁྲུག་འཁྲུག་བྱས་འགྱོད་པ་སྐྱེས་སོང་ན་དེ་དུས་ཕྱི་དྲགས་ཚར་བ་རེད་ད། དངོས་གནས། རྒྱལ་བའི་དགོངས་པ་ཟེར་ཡ་དེ་ག་འདྲས་ཅིག་ལ་གོ་གི་ཡོད། གོ་བརྡ་འཕྲོད་དགོས་རེད། དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་བ། ད་མ་གཞི་ཅི་བྱེད་དུས་ང་ཚོ་ལོ་ཡར་སླེབས་པ་རེད། སྤྱི་འཐུས་རྣམ་པ་ཚོའི་ནང་ལ་ཡ་དགུང་ལོ་གཞོན་གཞོན་མང་པོ་ཞེ་པོ་ཅིག་འདུག་གཅིག་བྱས་ན་གཅིག་ཉམས་མྱོང་ད་དུང་ཡིན་ནའི་བསགས་དགོས་ཡ་ཏན་ཏན་ཡོད་ཀྱི་རེད། སྤྱིར་བཏང་ཤེས་ཡོན་དེ་ཚོ་ཏན་ཏན་ད་མཁས་པ་དེ་འདྲ་མང་པོ་འདུག་ཡིན་ནའི་ཕར་ཅིག་སོ་སོ་ཚོགས་འདུའི་སྐབས་ལ་ཡ་བཀའ་མོལ་གནང་དུས་ཙམ་པ་ཏོག་ཙམ་དངོས་གནས་ཅིག་ཨོ་ཏག་ཏག་བསྡད་མ་སོང་བསམ་བསམ་འདྲ་བོ། ཡང་སེ་ཡང་སེ་དེ་འདྲས་ཐེངས་མ་མང་པོ་སླེབས་སོང་། འདི་ཡིན་ཙང་ད་དེ་རིང་དེ་རེ་སྐུལ་ཞུ་གི་ཡོད། བྱས་ཙང་ག་ཐུགས་རྗེ་གཟིགས། སྤྱི་འཐུས་རྣམ་པ་ཚོ་ལ་ཡ། ཡར་ཕེབས་དུས་ཞབས་བཀྱག་འདི་སྒང་ལ་བཞུགས་ཚར་དུས་ཙམ་པ་ལ་ཡ་ཆོལ་ཁ་དང་ཆོས་ལུགས་འདི་ཕར་ཙམ་བཞག་བོད་རྩ་དོན་དོན་དག་གཙོ་བོ་གཅིག་རྒྱལ་བ་རིན་པོ་ཆེའི་བཀའ། དེ་ནས་བོད་ནང་ལ་ཡོད་པའི་བོད་མི་གི་གཅིག་ང་ཚོ་ལ་ཡ་ག་རེ་རེ་བ་བརྒྱབ་བསྡད་ཡོད་རེད། ང་ཚོ་མི་མང་གིས་ཁྱེད་རང་ཚོ་བདམས་བྱས་ད་བོད་གཞུང་གི་རྐུབ་བཀྱག་སྒང་ལ་བཞག་ཡོད་རེད་བ། འདི་སྐུ་མཁྱེན་ད་འདི་རྐུབ་བཀྱག་འདི་ལ་མཐོང་ཆུང་མ་གནང་རོགས་གནང་། ཐུགས་རྗེ་གཟིགས། འདི་ང་ཚོ་དཀའ་ལས་ད་ལོ་མང་དཀའ་ལས་བརྒྱབ་བཞག་ཡོད་ཀྱི་ཨ་ནི་རྐུབ་བཀྱག་ཅིག་རེད། ད་འདི་རྐུབ་བཀྱག་འདི་སྒང་ལ་སླེབས་ཚར་དུས་ཙམ་པ་རྩེད་མོ་རྩེ་བསྡད་ན། ཏན་ཏན་ལས་འབྲས་འགྲོ་གི་མ་རེད་ད། དེ་ཡག་པོ་ཡོད་མ་རེད་དངོས་གནས། དེ་ཡིན་ཙང་ཐུགས་རྗེ་གཟིགས། འཁོར་བ་གི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་ཁོ་ཏག་ཏག་འགྲོ་གི་མ་རེད་ད། འོ་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་ཁོ་ཏག་ཏག་འགྲོ་གི་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་བྱས་ཐུགས་རྗེ་གཟིགས། ད་ལྟ་སྤྱི་འཐུས་རྣམ་པ་ཚང་མ་ལོ་ལ་ཡ། ད་བོད་དོན་འཐབ་རྩོད་སྒང་ལ་ཡ་ང་ཚོ་གོམ་པ་མདུན་སྤོས་གནང་རོགས་གནང་། ད་ལོ་མང་པོ་ཅིག་འདི་བར་དུ་ལ་ཡ་གོམ་པ་མདུན་སྤོས་རྩ་ནས་གནང་ཐུབ་མ་སོང་ཨ། ད་ཐུགས་རྗེས་གཟིགས། ཕྱིས་སུ་འགྱོད་པ་མེད་པ་ཅིག་དེ་རིང་ཚོགས་འདུ་འདི་ནས་འགོ་བཙུགས་བྱས། དེ་སྔོན་མ་གནས་ཚུལ་འདི་ཚོ་ཚར་བ་འདི་ཚོ་ད་ཕར་བཞག་ཐུབ་ཡིན་ན་ཡག་པོ་ཡོད་རེད། ད་ད་ལྟ་ང་ཚོ་འགོ་གསར་པ་ཅིག་བཙུགས་བྱས་དངོས་གནས་བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་ནའི་འོ་ད་འགྲིག་ཤག་ང་ཚོ་དམངས་གཙོའི་ནང་ལོགས་ལ་ཡ་མཚམས་མཚམས་སྐད་མཐོ་ལོས་དམའ་ལོས་དེ་ཡོང་གི་རེད། ཁྱད་པར་ཡོད་མ་རེད་དེ། དེ་གཅིག་ང་ཚོ་གཅིག་སྒྲིལ་བྱེད་ལབ་དུས་ཚང་མ་ལོག་རྦད་དེ་དབུ་མའི་ལམ་ལ་རྒྱུག་ཚང་མ་ལོག་རྦད་དེ་རང་བཙན་ལ་རྒྱུག་ང་ཚོ་འདི་སྐད་ཆ་བཤད་ཀྱི་ཡོད་མ་རེད་བ། འདི་མང་ཉུང་ཡོང་གི་རེད་བ། ཡོང་བ་ཆོག་གི་རེད་བ། འདི་ཡོང་མ་ཆོག་མ་རེད་བ། དེ་གའི་འདི་གི་ཐོག་ལ་རྙོག་དྲ་བཤད་བསྡད་མཁན་འདྲ་པོ་དེ་འདྲ་ཆོ་མེད་སྐྱོ་དེ་འདྲ་འདུག་ག་ད་ཚོ་བཞག་ཞུ་ད། ལས་ཀ་མཉམ་རུབ་བྱེད་ཡ་མང་པོ་ཞེ་པོ་ཅིག་ཡོད་རེད་ད་ལྟ་ང་ཚོ། ལྷག་དོན་དུ་ང་རང་ཚོའི་གི་དུས་ཚོད་འདི། རྒྱ་ནག་ལ་ཡ་དཀའ་ངལ་འཕྲད་བསྡད་པའི་སྐབས་ལ་ཡ་ང་ཚོས་དུས་ཚོད་མང་པོ་ཅིག་འཕྲོ་བརླག་བཏང་ཚར་བ་རེད་ད། ད་དེ་ཡང་བསྐྱར་དུས་ཚོད་འཕྲོ་བརླག་མ་བཏང་རོགས་གནང་ཟེར། ད་ལྟ་ཡིན་ནའི་འཛམ་བུ་གླིང་གི་རྒྱ་ནག་ལ་ལྟ་ཕྱོགས་དེ་མི་འདྲ་ཅིག་ཡོད་བསྡད་པ་དེ་རྣམ་པ་ཚོ་གསལ་པོ་རེད། ད་ང་ཚོ་གོམ་པ་མདུན་སྤོས་གནང་རོགས་གནང་ཟེར་བྱས། འདི་ངས་ཀྱི་ད་རེ་སྐུལ་ཞུ་གི་ཡོད། བྱས་ཙང་སྤྱི་འཐུས་རྣམ་པ་ཚོ་ཐུགས་རྗེ་གཟིགས། སང་ཉིན་གནངས་ཉིན་ནས་ཚོགས་འདུ་ཚོགས་དུས་དགོངས་པ་བློ་གཟུ་ལ་གནས་ཏེ། བོད་རྩ་དོན་དོན་དག་རྒྱལ་བའི་བཀའ་སྒྲུབ་ཡག་འོ་དེ་ནས་བོད་ནང་ལ་ཡོད་པའི་བོད་མི་ཚོའི་གི་ཨ་ནི་བསམ་དོན་འགྲུབ་ཐུབ་ཡག་འོ་ད་འདི་ངས་ཀྱི་རེ་སྐུལ་ཞུ་གི་ཡོད། ཨ་ནི་ཡང་ཚོགས་འདུ་འདི་ཚར་སོང་ན་གནས་ཚུལ་ག་རེ་བྱུང་སོང་ཡང་ང་འདི་ནས་སྐད་ཆ་བཤད་པ་བྱུང་ན་ང་བཤད་ཆོག་ཟེར་བྱས་འོ་དེ་ཞུ་ཡ་ཡིན། ད་གཙོ་བོ་གཅིག་བོད་རྩ་དོན་དོན་དག་རང་ཡིན། འོ་ཨ་ནི་ད་ག་རང་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ།